དེ་ལྟར་མཆོད་ཡོན་ལྐོག་ཏུ་བཀའ་བགྲོས་ཏེ། སྐུ་ངོ་མཚོ་རྒྱལ་སོགས་ལས་ཅན་གྱི་འཁོར་དང་བཅས། བོད་ཡུལ་གྱི་ས་གཞི་རྟ་རྨིག་ཙམ་ཡང་མ་ལུས་པར་ཞབས་ཀྱིས་བཅགས། མངའ་རིས་སྐོར་གསུམ་དུ་སྒང་དྲག་20། དབུས་གཙང་དུ་སྒྲུབ་གནས་21། མདོ་ཁམས་སུ་གནས་ཆེན་25། སྟོད་སྨད་བར་གསུམ་གྱི་སྦས་ཡུལ་རྒྱལ་པོ་གསུམ། ལུང་ལྔ། ལྗོངས་གསུམ། གླིང་གཅིག་དེ་རེ་རེ་ལའང་རྩ་བ་དང་ཡན་ལག་མེ་ཏོག་འབྲས་བུའི་ཚུལ་དུ་ཡོད་པ་ལ་སོགས་པ་སྒང་བྲག་རི་མཚོ་ཐམས་ཅད་སྒྲུབ་གནས་སུ་བྱིན་གྱིས་བརླབས། བཀྲ་ཤིས་བདེ་ལེགས་རྣམ་པ་འོན། ང་རྡོ་རྗེ་ཀརྨ་རོང་། དེ་རིང་ད་བྲེ་ཟླའམ་བོད་ཟླ་3པའི་ཚེས་10། འོ་དེ་ནི་སྐྱབས་རྗེ་རྡོ་གྲུབ་ཞི་བ་འཇིགས་མེད་བསྟན་པའི་ཉི་མ་རིན་པོ་ཆེ་ཡི་བཀའ་ཡི་ཞལ་བཞེས་གནང་བ་ཐོབ་པའི་གནས་ཆེན་གུ་རུ་ཡི་གནས་ཟེར་མཁན་གྱི་གནས་ལ་སྐོར་ར་མཛད་བྱ་ཡི་དུས་ཆེན་ཡིན་ཟེར་ནས་ཞུ་ཡོད། ད་འོ་དེ་གནས་དེ་ག་ན་འོ་རི་དང་ཅིའུ་ཡིན་ད་ཟེར་ན་ཞུ་སོང་ཟེར་ན། སྔར་དུས་རབས་11ནང་ལ་ཡ་རྩེ་རྒྱལ་རྒྱུད་ཀྱི་རྒྱལ་ས་དང་། དེ་ན་ཤུལ་ལ་ཁོས་རྒྱལ་རྒྱུད་ཀྱི་རྒྱལ་ས་ཤིན་ཛ། དང་ཅག་ནེ་པཱལ་རྒྱལ་ཁབ་ཀྱི་རྫོང་ཁོངས་སུ་གཏོགས་པ་ཛུམ་ལའམ་ཛུབ་ལང་ཁོངས་གཏོགས་པ་ཏ་ར་སི་ཟེར་བྱ་ཡི་ས་གནས་སུ། འོད་མཁན་གྱི་གུ་རུ་རིན་པོ་ཆེ་སུ་བྱིན་གྱིས་བརླབས་པའི་གནས། གུ་རུ་ཏིརཐའམ་གུ་རུ་ཡི་གནས་ཟེར་མཁན་གྱི་སྐོར་ལ་ཞུ་ཡིན་ཟེར་ནས་ཞུ་ཡོད། སྤྱིར་བཏང་དུས་རབས་11གི་ནང་ཡ་རྩེ་ཆོས་རྒྱལ་སུ་རྒྱལ་ས་བཙུགས་པ་ནས་བཟུང་ཛུབ་ལང་དབྱི་ཡི་ས་གནས་གཡས་གཡོན་དུ་ལོ་400ལྷག་ཙམ་ནང་པ་སངས་རྒྱས་པའི་ཆོས་བརྒྱུད་འཛིན་མཁན་གྱི་ལུང་པ་ཞིག་ཡིན་ཟེར་ནས་ཞུ་ཡོད། དེ་ནས་ཤུལ་ལ་དུས་ཀྱི་འཕོ་འགྱུར་རིམ་པར་དུས་ཕྱིས་མི་ལོ་500ལྷག་ནས་འདི་ཡི་ཉེ་འདབས་ལ་ནང་པ་བ་གཅིག་ཡང་མེད་ར་བྱུང་བྱ་དེ་སུ། གུ་རུ་ཡི་གནས་ཟེར་མཁན་གྱི་རི་ཡི་མིང་ལ་ཡང་སྐད་བསྒྱུར་བྱས་ནས་ག་རུ་ཏིརཐ་དང་སྔོན་བྱོན་གོང་མ་རྣམས་ཀྱི་སྒྲུབ་ཕུག་དགོན་པ་དེ་ལ་ཡང་གུ་མ་ཟེར་ལུགས་འདུག། ཡིན་ན་ཡང་དུས་ཚོད་བཟང་པོ་གཅིག་ལ་དུས་ཨི་སོང་མི་ལོ་50ཡི་གོང་དུ་དབྱངས་ཆ་ཀརྨ་རོང་གི་ས་གནས་ནས་ཨུང་རི་ཙོང་རའི་འགོ་བ་བསྟན་འཛིན་བྱོན། དེ་ན་ཀར་ཏེ་མི་དཔོན་སྟག་ལྷ་བྱོན། དེ་ན་སྐུ་ཞབས་ཚེ་དབང་རིན་པོ་ཆེ་སུ་ཨུང་རི་བླ་མ་ཕུར་པ་རྒྱལ་མཚན་ལ་ཁྱེད་དང་མཉམ་དུ་གྲོང་པ་ལྔ་དྲུག་ཨི་ཕྱོགས་སུ་འོང་བྱིན་ནི་བསྡད་སོང་ཟེར་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་འོང་བྱ་ཡིན་ཟེར་ནས་གསུངས་སོང་བ་བྱུང་ལ་ཁོང་ཡང་བླ་མའི་བཀའ་སྤྱི་བོར་དུ་ཁུར་བྱིན་ནི་དང་ཤོས་ལ་ཁོ་རང་དང་མཉམ་མོ་གྲོང་པ་རེ་གཅིག་བྱོན་ནའང་ན་ཤུལ་ལ་ཨུང་རིའི་ཡུལ་བ་ཏོ་ལེ་ཞི་ཐག་བྱིན་ནི་བྱོན་བྱོན་དང་། དང་ཅག་ནི་དབྱངས་ཆ་ཀརྨ་རོང་གི་ཡུལ་ལུང་གུ་རུ་གུ་རུ་ནས་ཞི་ཐག་བྱིན་ནི་བྱོན་བྱིན་ནི་ས་གནས་འོ་དུ་རུ་བཞུགས་བཞུགས་རྒྱག་པོ་གྲོང་གྲངས་80ཡར་འོ་ཟེར་ནང་ཞུ་ཡོད། ཧེ་ཀྱེ་མ་དེ་རུ་དེ་རོང་པ་གྱི་ཧེ་ཀྱེ་མ་ཡུལ་ཐམས་ཅད་ལ་ནང་པ་བསྟན་པའི་ཧེ་ཀྱེ་མ་ནང་པ་བསྟན་པའི་ཧེ་ཀྱེ་མ་ཐམས་ཅད་ཆགས་འགྲོ་བ་རེད། སྨོན་ལམ་བཏབ་པ་ཧེ་ཀྱེ་མ་ཆགས་པ་ཧེ་ཀྱེ་མ་དེ་འགྲོ་བའི་དེ་ནང་པ་མེད་ན་ཧེ་ཀྱེ་མ་སྐོར་ར་མི་ཐེབས་ཧེ་ཀྱེ་མ། ཕ་ཞིག་ཕ་ཕ་ཞིག་ཧེ་ཀྱེ་མ་གུ་རི་ཕུར་པ་ཧེ་ཀྱེ་མ་ཨུ་ཐི་རེ་ཧེ་ཀྱེ་མ་ཧེ་ཀྱེ་མ་ཕུར་པ་ཧེ་ཀྱེ་མ་ཕུར་པ་ཨུ་ཡོ་ཧེ་ཀྱེ་མ་ཨུ་ཐི་ཨུ་ཡེ་ཧེ་ཀྱེ་མ། ཨོ་ཏ་ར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 ོ། གུ་རུ་ཡི་གནས་ཨི་ནི་ཁ་ལ་འགྲིག་ཡུལ་ནའི་རྐང་ཐང་ཆུ་ཚོད་4་ལྷག་ཕིན་ན་ཏེལ་ཇ་ཡིན་ཟེར་ན་ཞུ་ཡོད། དེ་ན་གནས་སྐོར་ཕྱག་མཆོད་དང་གླུ་གར་སོགས་མཛད་ན་ཉིན་གཉིས་ཀྱི་ནང་ལ་ཁ་ལ་འགྲིག་ཡུལ་དུ་ལོག་བྱོན་ནུས་ཡ་ཡིན་ལ། ཡང་ཨེན་ཀྱང་དེ་སོང་དྲ་རྒྱ་མཛད་ཅོང་ལ་ཉིན་གསུམ་ནས་ཨེན་ཀྱང་ལེགས་པོ་ཡིན་ཟེར་ནའང་ཞུ་ཡོད། དེ་ན་གནས་ཀྱི་ལོ་རྒྱུས་རྒྱས་པ་ནི་མཁན་པོ་སྐལ་བཟང་ཚེ་རིང་མཆོག་ནས་གསུངས་སོང་ཨི་བརྙན་ཐུང་གི་མཐའ་མ་ལ་འོད་ཟེར་ནས་ཞུ་ཡོད། ས་གནས་ཨི་ནི་གནས་ཀྱི་སྐུ་མདུན་དུ་འོད་མཁན་གྱི་ཡུང་ཐང་སྐྱིད་པོ་དེ་ཡིན། ཨི་རུ་གུ་རུ་རིན་པོ་ཆེ་ཡི་སྐུ་ཞིག་བཞེངས་གྲུབ་མཛད་བྱ་ཡི་ཕྱག་ལས་འགོ་བཙུགས་ག་མཛད་ད་མ་ཚད་ཨི་ལོ་ཡི་མཇུག་ལ་མཐར་ཕྱིན་ན་མཛད་བྱ་ཡི་འཆར་གཞི་ཡང་འདུག་ཟེར་ནས་ཞུ་ཡོད། དེ་མ་ཚད་ལོ་ཤུལ་མ་ནའི་གནས་སྐོར་བ་རྣམས་མོ་ཊར་ལ་ཡང་གནས་མཇལ་དུ་ཨི་རུ་བྱོན་ནུས་ཡ་ཡིན་ཟེར་ནའང་ཞུ་ཡོད། སྤྱིར་བཏང་གཡང་ཆ་ཀརྨ་རོང་གི་ཡུལ་རེ་རེ་ན་ཡུལ་ལྷ་རེ་གཉིས་འོ་ཀ་ནི་ནན། འོ་ཏི་བ་རྣམས་ནི་མང་ཆེ་ཡ་ཨོ་རྒྱན་པད་མ་འབྱུང་གནས་ཀྱི་བཀའ་ཡི་དམ་འོག་ཏུ་ཚུད་ཚུད་ད། དཀར་པོའི་ཡུལ་ལྷ་གཅིག་པོ་ཡིན་ནན་དེ་སུ་གནས་ཆེན་ག་ནུའང་གནས་སྐོར་ལ་འགྲོ་དུས་ལྷ་བ་རྣམས་ཀྱི་ཁོག་ཏུ་བྱོན་གྱི་ནི་གནས་ལ་ཕྱག་མཆོད་སྐོར་ར་དང་། དེར་དུས་གནས་སྐོར་བ་རྣམས་ཀྱི་དྲི་བ་དྲིས་ལན་དང་མ་འོངས་ལུང་བསྟན་སོགས་ཀྱང་མཛད་ལུགས་འོད་ཟེར་ནས་ཞུ་ཡོད། དེ་མ་ཚད་དཀར་པོའི་ཡུལ་ལྷ་སུ་ད་ལན་ཅི་ཡང་གསུངས་ནུག་ཟེར་བྱུང་ལ། ཨི་གུ་རུ་གནས་ཀྱི་གནས་འགོ་དང་ཤོས་ལ་ལོ་བརྒྱ་ཕྲག་11་ལ་བྱུང་བྱུང་ཡིན་ཟེར་ནས་གསུངས་ནུག་གུ་རུ་གི་གནས་ཀྱི་དུས་ཆེན་འདི་ཟླ་བ་གསུམ་པའི་ཚེས་10་ལ་ཡིན་ཟེར་ནས་གསུངས་ནུག་སྤྱིར་བཏང་ལོ་ངོ་བརྒྱ་ཕྲག་11་ཟེར་མཁན་ནི་ཨ་ཙི་རྒྱལ་པོ་གི་རྒྱལ་ས་དང་ཤོས་ལ་བཙུགས་བྱ་གི་དུས་ཚོད་ཡིན་ཟེར་ནའང་ཞུ་ཡོད། ཕྱག་འཚལ་ཏེ། ཁོ་རང་། དེ་མ་ལ་ཁ་གོང་དུ་བྱས་ལ་གོང་དུ་བསྙབ་བྱ་མགོ་ལ་རླུང་བྱུང་མ་ལ་རྐང་ལ་དེའུ། ཨ་ཏི་ཁྱེར་དུ་མ་བཅུག་འུར་གྱིས་སྒྲོག་ཏུ་མ་བཅུག་ཕྱག་འཚལ། ཡུལ་ས་གོང་དུ་བྱ་དུ་ཙང་ཙ་ནུ་བུ་ནུ་ཕ་ཡུལ་མ་འདུག་འདུག་ལོ། རྒྱ་གར་པཎ་ཆེན་པོ་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། ད་ལྟ་ལོ་ནི་སྲིན་པོའི་ཁ་གནོན་ཉིད། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འོང་ལགས་སོ། དེ་ནས་གནས་གུ་རུ་ཏིརྟ་གི་གནས་བཤད་མདོར་ཙམ་ཅིག་བཤད་རོགས་གྱིས་ཟེར། རྡོ་རྗེ་ཀརྨ་རོང་གིས་དེ་བཀའ་གནང་བ་ལྟར་ཀརྨ་རྡོ་རུ་ནས་དེ་སྙིང་བསྡུས་ཅིག་ཞུས་ཡིན་པའི་མཚོན་གྱིས་ཀྱང་ཡིན་གྱི་ག་ནི། དེ་ནས་ཐོག་མར་སྤྱི་ལོ་1997གྱི་ལོ་ལ་འདི་ཁོ་བོའི་དྲིན་ཅན་རྩ་བའི་བླ་མ་དབང་འདུས་དབྱེར་མེད་བླ་མ་རིན་པོ་ཆེ་པདྨ་ཡོན་ཏན་རྒྱ་མཚོ། དེ་ཡང་ཡོངས་གྲགས་སུ་བླ་མ་ཕུར་པ་རྒྱལ་མཚན་ཟེར་ནས་ཞུས་ཡོད། དེ་ཁོང་དང་ལྷན་དུ་དེ་ནས་གུ་རུ་ཏིརྟ་བ་ལ་འདག་རྫས་ལ་འགྲོ་ཡི་བི་ལ། དེ་ནས་འོ་ཡི་ནས་དེ་ནས་བྱ་རྒྱལ་མང་པོ་ཅིག་ལྡིང་ད་ལྟ་ནམ་མཁའ་ལ་དེ་ལྡིང་ད་ལྟ་དང་དེ་ཨེ་མི་སུན་དུ་བྱ་རྒྱལ་ད་དུད་འགྲོ་འོ་ཡི་ནས་ཤི་ཤི་འོ་ཡི་སོང་དེ་ཁྱོད་ལྟར་སོང་ཟེར་ནོ། དེ་ང་འོ་རི་ཕི་ཉན་ནས་འོ་ཡི་ནས་བྱ་རྒྱལ་རེ་གཅིག་ནང་མ་འཕུར་ད་ལྟ་འདུག་རེ་གཅིག་ས་ལ་ལྡིང་འགྲོས་ཚེ་ད་ལྟ་འདུག་རེ་གཅིག་ཆུ་ལ་དེ་འདེད་འགྲོས་རྒྱབ་ད་ལྟ་འདུག་དེ་ནས་འོ་དེ་དེ་སྤྱིའུ་ཡིན་ན་གོང་ཚུགས་ཡིན་ན་དེ་ནི་པཎ་ཆེན་ཨེ་མི་ཞུ་བྱས་ན་ཨེ་མི་ཨེ་ཉང་ཡ་མཚན་ད་བྱ་རྒྱལ་དེ་དུས་རྒྱུན་དུ་དེ་ནི་སོག་སེམས་ཅན་ཤི་ན་མ་གཏོགས་དེ་ནི་འོ་ཅོག་ཆ་ཆ་མ་ད་ཨི་དེ་གཅིག་ཡ་མཚན་གཅིག་ཡིན་བྱ་བྱ་རྒྱལ་ཡིན་འདུག་དེ་ནི་མོ་ནང་ན་ཅི་དང་རོ་ལུག་ལོང་བྱ་དང་འོ་ཅོག་གི་འདུག་དེ་ཡང་ན་ཅིག་མགུར་མ་སི་འོ་དེ་ས་ཆ་ཉེ་འགྲམ་ལ་ཡང་དེ་ན་སྔོན་མ་བླ་མ་མང་པོ་སྐུ་མཚམས་བཞུགས་བྱ་འོ་ཅོག་ལོ་རྒྱུས་ཡང་འདུག་འོ་ཟེར་འདུག་ད་བླ་མ་སྐྱབས་རྗེ་བླ་མ་ལ་བླ་མ་ལ་ཞུ་ཡས་ཡིན་དེ་རེད་འོ་ཟེར། དེ་ནས་འོ་དེ་ཕི་ལོ་དེ་ནི་ཆར་འབེབས་ཡིན། དེ་ནི་ཆར་འབེབས་འོ་དེ་བི་ལ་ཕལ་ཆེར་ང་ལོ་12ཡིན་ན་13ཡིན་13ཡིན་ཆར་འབེབས་དེ་བི་ལ། དེ་ནི་དེ་ང་དང་ཁོང་རྣམ་པ་ཡི་ལྟ་བོ་ཞལ་ལག་བཟོ་བ་ནི་བྱ་དེ་འོ་དེ་ན་ཡི་སུ་ཨི་མི་བླ་མ་ཨོ་གལ་ཏེ་ཨོ་རེང་རིག་ཨི་མི་རང་གྲོལ། དེ་གཉིས་རྣམ་པ་ཏོ་ལི་ཕི་ཉི་ཏོ་ཨི་རུ་ཆར་འབེབས་ད་དེ་ཉི་མ་གསུམ་གྱི་ཤུལ་ལས་ཁོང་རྣམ་པ་ཨི་མི་དང་ཨོ་དཔོན་ཁོང་རྣམ་པ་གཉིས་དེ་ནས་སྐོར་ར་བཞག་དེ་ནས་ཨི་མི་སུན་ཏོ་ཨིན་ཀྱང་ནས་ཡ་མཚན་འདུག་ད་ཅིག་གུ་རུ་ཞབས་ཀྱི་གུ་རུ་དབུ་རྒྱལ་ཡི་ཆེ་གུ་རུ་སྐུ་རྒྱབ་ཡི་ཆེ་ཡི་གེ་རང་བྱོན་ལ་སོགས་པ་ནས་བསམ་གྱིས་མི་ཁྱབ་པ་འདུག་ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་བཀའ་དྲིན་ཞུ་ཡ་ཡིན་པས་སོང་། དེ་འོ་དེ་ནས་ཚུར་ལོ་སྔ་མའི་གྲྭ་བ་བི་དམིགས་བསལ་ཞུ་ཡ་སོན་མ་བྱུང་། དེ་ནས་ཧ་ལམ་2012་13ལ་ང་ཡར་ལོག་འོང་ནས་དེ་དེ་དུས་ག་ལ་ཨི་མི་ང་ལ་དགོངས་པ་རྫོགས་ཟིན་མི་འདུག་དེ་ནས་2017ལ་དེ་ནས་རྣམ་པ་དང་དེ་ཨི་མི་དངོས་སློབ་བླ་མ་མང་པོ་ཅིག་ཉིད་དེ་ནས་དགེ་འདུན་མང་པོ་ཅིག་འོས་དེ་ནས་དེའི་ཕིན་ཅི་ལོ་གནས་སྐོར་ཕིན་ཅི་ནས་ས་སྐྱ་ཏོ་ལེ་པར་རྒྱབ་བླ་མ་རྣམས་བཀའ་དྲིན་ཞུ་ཡ་དེ་ད་དེ་ནས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཞུ་ན་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་དགོངས་པ་རྫོགས་ཟིན་མི་འདུག་དེ་ནས་བདུན་ཅུ་ཡང་སྲིད་ལ་བཀའ་དྲིན་ཞུས་ནས་རིན་པོ་ཆེ་བོད་ལ་འདུག་ཚུར་བྱོན་ཆ་བསྡད་འདུག་ད་སྐྱབས་རྗེ་རྡོ་གྲུ་རིན་པོ་ཆེ་ཞུས་ན་ལང་མི་འདུག་ཟེར་ནས་ད་ཡ་རིག་ཏོ་ལེ་དོག་ཙི་གཅིག་བྱས་ཅན་དེ་སྐྱབས་རྗེ་རྡོ་གྲུ་རིན་པོ་ཆེ་ཞུ་ཡི་དེ་བྱུང་བྱུང་དེ་འགའ་ཞིག་བྱུང་། དེ་སྐྱབས་རྗེ་རྡོ་གྲུ་རིན་པོ་ཆེ་མེ་རུ་དེ་ཞུས་པའི་རིན་པོ་ཆེ་ཞེས་ཡ་བཞག་ཡ་འདུག་འོ་དེ་བས་ལ་དེ་སྐྱབས་རྗེ་ནམ་མཁའི་སྙིང་པོ་རིན་པོ་ཆེ་དེ་ནི་དེ་རུ་བའི་འདར་གྱི་ལུང་དབང་ལུང་གསུང་དུ་ཡ་འདུག་དེ་ཁོང་ལ་བཀའ་དྲིན་ཞུས་ཀྱི་ནི་ཁོང་གསུང་གསུང་འདུག་དེ་ནི་ཅིག་སྐུ་པར་དེ་ཨིན་འཛིན་ཡ་མཚན་འདུག་གསུངས་འདུག་དེ་སྐུ་པར་ཡ་མཚན་འདུག་ད་ཅིག་གུ་རུའི་གནས་དེ་གནས་ཆེན་108གནས་ཕྲན་1002ལ་སོགས་འོང་རྗེས་གུ་རུ་དངོས་སུ་བྱིན་གྱིས་བརླབས་པ་ནི་གུ་རུ་རྫུ་འཕྲུལ་གྱིས་བྱིན་གྱིས་བརླབས་པའི་གནས་མན་ཟེར་ང་ཟེར་ཤེས་མ་ང་ཡིན་ཟེར་ཟེར་ཤེས་མན་ཡིན་ན་སྐྱབས་རྗེ་གོང་མ་རྣམས་ལ་བཀའ་དྲིན་ཞུས་གསུངས་འདུག་དེ་འོ་དེ་བཀའ་བླངས་ནས་དེ་འོ་དེ་ཚེས་པ་25ཡིན་བོད་ཟླ་10པའི་ཚེས་པ་2ཡིན། དེ་ནི་བདུན་ཕྲག་གཅིག་གི་ཤུལ་ལ་སྐྱབས་རྗེ་རྡོ་གྲུ་རིན་པོ་ཆེ་ཡང་དགོན་པ་ལ་དེ་ཞབས་ཀྱིས་བཅགས་འདུག་གསུངས་འདུག་དེ་ཉིད་ཕེབས་རུ་ཕིན་གྱིས་ནི། དེ་ནས་འོ་དེ་བས་ལ་དེ་ནི་ཉེ་ད་རྡོ་རྗེ་སྤུན་གྲོགས་མཁན་པོ་ཀུན་བཟང་བསྟན་འཕེལ་དང་སློབ་དཔོན་ཚུལ་ཁྲིམས་བཟང་པོ་ཁོང་རྣམ་པའོ། དེ་ཉིད་འོ་དེ་སྐྱབས་རྗེ་རྡོ་གྲུ་རིན་པོ་ཆེ་སྐུ་མདུན་ཞུས་ཏེ་ཁོང་རྣམ་པ་གཤེགས་ཤུལ་ལ་དེ་ནི་རིན་པོ་ཆེ་ཞབས་ཕྱི་དང་དགེ་བཤེས་ལ་སོགས་ད་ཡིན་གུ་རུ་ནི་ཡིན་ད་སྐྱབས་རྗེ་རིན་པོ་ཆེ་སྐུ་པར་དེ་གང་བྱུང་མང་བྱུང་མ་བོར་འགྲོ་གསུངས། མཆོད་བཤམས་ལ་བོར་གསུངས་འདུག་དེ་ཉིད་འོ་དེ་བྱ་ཅི་ནི་འོ་ན་གུ་རུ་ནི་མཚན་ལ་ཅི་ཡིན་ད་ཡོངས་གྲགས་སུ་ཅི་གསུངས་ཡིན་ད་གུ་རུ་ཏིརྟ་ཡིན། ད་ཅིག་གུ་རུ་ཏིརྟ་མོན་ན་ད་འུ་ཡོངས་གྲགས་འུ་མི་ཡན་ཏོ་ལེ་འུ་གསུངས་འདུག་དེ་ཡིན་ན་དེ་རིན་པོ་ཆེ་སུ་གུ་རུ་ཡིན་ནི་ཡིན་གསུངས་འདུག་གནས་ཀྱི་མཚན་ལ། དེ་ནི་དུས་ཆེན་ནམ་ཡིན་ད་ནས་ཞུས་ཤིང་རིན་པོ་ཆེ་ལ། རིན་པོ་ཆེ་དུས་ཆེན་དེ་དེ་ཡར་ངོའི་ཚེས་10གང་རུང་ཅིག་ལ་དེ་ཡིན་འོ་ཅོག་བཀའ་གནང་སོང་། དེ་ནི་ལྷག་པར་མཚོ་པདྨ་ལ་དེ་ནི་ ཐང་ལ་ཡི་དེ་འཁོར་ཅིག་བབས་མཁན་ལྷ་མོ་ཅིག་ཡོང་ཅིག་ཁོང་ང་དེ་ནི་ད་ལི་གཉེན་ཉེ་འབྲེལ་ཅིག་དེ་ནི་ཁོང་སྙུང་ཅིག་ནི་ང་ཕ་ལ་དེ་ཞུ་རུ་ཕིན་ཅིག་ནི་དེ་ནི་ཁྱེད་ལུང་པ་ལ་ཞིག་གནས་བདག་དེ་ཁོང་གནོད་འདུག་གསུངས་འདུག་དེ་གནས་བདག་དེ་ཅི་ཡིན་ད་གོང་དུ་ཡིན་ཞུས་ཅིག་ནི་ཨོ་གནས་དེ་ཁྱོད་ལ་བྱའོ་དེ་གནས་ཨོ་ཡིན་ད་གནས་ཀྱི་ཏོ་ལེ་ཁོ་ལ་ཚུ་ལ་འུ་གསུངས་འདུག་དེ་རྒྱལ་རྒྱལ་གྱི་དེ་དང་ད་རི་དང་ཆུ་དང་། ད་གནས་ཀྱི་ས་གཞི་ཏོ་ལེ་ཚུར་སོང་ད་སྔར་ལས་ཀྱང་ལྷག་པའི་དེ་ནི་གསལ་པོ་ཅིག་བྱུང་སོང་ཞུ། དེ་འོ་དེ་ནས་སུ་དེ་ནི་2019་ལ་དངོས་སུ་ཉིད་དེ་ནི་མི་མང་པོ་ཅིག་དང་བླ་མ་དགེ་འདུན་མང་པོ་ཅིག་མཉམ་པོ་དེ་ནི་མི་མང་མང་པོ་ཅིག་དེ་གནས་སྐོར་འགྲོ་བའི་གོ་སྐབས་བྱུང་། འོ་དེ་བི་ལ་དེ་ནི་ཅིག་དམིགས་བསལ་ཧ་ལམ་གྲ་སྒྲིག་སེ་དམིགས་བསལ་མེད། ད་དེ་ཡི་ལོ་ལ་ནི་དེ་ཁྱོག་ཐོང་ཁོང་རྣམ་པ་སུ་གྲ་སྒྲིག་བྱ་རྒྱུ་ཉག་ལང་པོ་བྱུང་འདུག་དེ་དགེ་འདུན་རྣམ་པ་དང་བླ་མ་རྣམ་པ་དང་དེ་ནང་བཞིན་གྱི་མི་མང་དང་གང་ལ་གང་འཚམ་གྱི་མང་པོ་བརྒྱ་ཕྲག་གཉིས་མ་ཟིན་ཙམ་དེ་འདྲ་བྱུང་འོ་བྱུང་འདུག་དེ་ནས་འོ་དེ་མཉམ་དུ་ལ་དེ་བཙན་དང་ཡུལ་སའང་དེ་འདྲ་ཞུ་ཡས། བཙན་དང་ཡུལ་ས་ཡང་དེ་ཁོང་རྣམ་པ་དེ་གུ་རུ་དངོས་སུ་བྱིན་གྱིས་བརླབས་ལ་ཡིན་ཟེར། གུ་རུ་སི་སི་ནས་བྱོན་བྱོན་ཡིན། དེ་ནས་ད་མཁའ་འགྲོ་སྡེ་ལྔ་གིས་དེ་བྱིན་གྱིས་བརླབས་ལ་འོ་ད་ལྟ་གང་ལྟར་ཀྱང་མང་པོ་ཅིག་གསུང་ཡས་ཀྱང་གསལ་གསལ་པོ་དངོས་སུ་ཁོ་རང་བཙན་ཡུལ་ས་བྱོན་གྱི་ནི་ཁོང་ཚོ་མནའ་ཆེན་མང་པོ་ཅིག་བཏགས་ད་གང་ལྟར་ཀྱང་གནས་དེ་ཨིན་ཀྱང་ཅིག་བྱིན་རླབས་ཆེན་པོ་ད་ཅིག་ས་གཞི་མང་པོ་བྱས་ནས་ཡང་ཅི་མ་ནི་ཡོད་ཡིད་དེ་ཀྱང་འདུག་དེ་ནི། འོ་ཅོ་གནས་སྟངས་ཅིག་འདུག་གང་ལྟར་ཀྱང་གནས་ལ་ཚར་གཅིག་མཇལ་ལ་འདི་མངོན་རྟོགས་ཡ་མཚན་གྱི་གནས་ཅིག་འདུག་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།